རྣམ་པ་ཚོ་ལ་ཞུ་ཡ་གཅིག་ལ། ད་དེང་སང་འཛམ་གླིང་ཡུལ་གྲུ་ཁག་ལ་སྒོམ་ཟེར་ཡ་དེ་དཔེ་མ་སྲིད་པའི་དར་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ལ་དེ་ནས་བི་པ་ས་ན་ཟེར་ཡ་དང་ཤ་མ་ཐ་ཟེར་ཡ་དང་ད་དེ་འདྲ་འགྲོ་བསྡད་ཡོད་རེད། དེ་ཡིན་ན་ཡང་རྣམ་པ་ཚོ་ལ་ངས་ཀྱིས་ག་རེ་ཞུ་ཡ་ཡིན་ཟེར་ན། ད་སྒོམ་ཐམས་ཅད་ནང་ནས་སྒོམ་ཡག་ཤོས་དེ་འཆི་བ་མི་རྟག་པ་སྒོམ་པ་དེ་མཆོག་ཏུ་གྱུར་པ་ཡིན་ཟེར་གསུངས་བསྡད་ཀྱི་འདུག་གང་ཡིན་ཟེར་ན། འཆི་བ་མི་རྟག་པ་དེ་དུས་དང་རྣམ་པ་ཀུན་ཏུ་སྒོམ་ཐུབ་པ་ཡིན་ན། དེ་སྒོམ་པ་རྒྱུ་མཚན་དེ་ལ་བརྟེན་ནས་རྐྱེན་ངན་བར་ཆད་མང་པོ་བཟློག་ཐུབ་པ་དང་། ཨ་ནི་བསོད་ནམས་ཡང་མང་པོ་ཞེ་པོ་ཅིག་བསགས་ཐུབ་ཡག་གི་དེ་འདྲའི་ཕན་ཐོགས་འདུག་དེ་འདྲ་ཡིན་དུས་ག་ནས་དེ་ནི་རྣམ་པ་ཚོ་གིས་འཆི་བ་མི་རྟག་པ་དེ་དུས་དང་རྣམ་པ་ཀུན་ཏུ་སྒོམ་ཡག་ལ་ཐབས་ཤེས་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དུས་རབས་བརྒྱད་པའི་ནང་ནས་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གི་བསྟན་བཅོས་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་གྱུར་པའི་དུས། དེ་ནི་གདོན་མི་ཟ་བར་འགྱུར་གསུངས་འདུག་དེ་ཡིན་དུས་ག་ནས། ད་དེ་རིང་ད་ང་རྩ་ནས་ཤི་གི་མ་རེད་ཟེར་ནས་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱས་ནས་བསྡད་བཞག་པ་དེ། ཨ་ནི་རྩ་ནས་བསྡད་ཐུབ་ཡག་གི་སྐད་ཆ་རྩ་ནས་མ་རེད། གང་ཡིན་ཟེར་ན། ང་རང་གི་མེད་པ་ཆགས་དགོས་ཡ་དང་ཤི་དགོས་ཡ་གི་དུས་ཚོད་ཉི་མ་དེ་ད་དེ་རིང་གཏན་འཁེལ་རེད་བསྡད་ཡོད་པ་ཡིན་ན། ཨ་ནི་བརྒྱ་ཆ་100་ཐམ་པ་ཨ་ནི་ཁྱེད་རང་ཤི་གི་རེད། དེ་ཉིན་མོ་དེ་ལ་འགྲོ་གི་མིན་ཟེར་ཡ་དང་གཅིག་གིས་སྐྱབས་གི་རེད་ཟེར་ཡ་དང་དེ་འདྲ་རྩ་ནས་ཡོད་མ་སྲིད་པ་དེ་འདྲ་རེད། དེ་ཡིན་དུས་ག་ནས་དེ་ནི་ནམ་འཆི་ངེས་མེད་དང་། ཨ་ནི་སོ་སོ་གི་འཆི་རྐྱེན་སླེབས་ཚེ་ཤི་དགོས་དུས། ཨ་ནི་དེ་ཚེ་བསོད་ནམས་གཅིག་བྱས་ན་དེ་ཡང་བདག་གིས་མ་བསྟེན་ཏོ་ཟེར་ནས་གསུངས་པ་ནང་བཞིན། ཨ་ནི་སྨྲེ་སྔགས་འདོན་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་དེ་ནི་རྣམ་པ་ཚོ་གིས་དེ་ཚོ་ཐུགས་ལ་བཞག་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། Thank you.